ཨོ། Good morning. བཀྲ་ཤིས་བདེ་ལེགས། ད་ད་རེས་ང་སྤུ་གུ་གཉིས་ཨའུ་ཌོར་ཕྱི་ལོགས་ལ་དེ་རྩེད་མོ་རྩེ་ག་ཅིག་འགྲོ་བ་ཡིན། གནམ་གཤིས་ཡག་པོ་འདུག་དེ་ནས་ཡ། ཤེས་རབ་ཆོས་ཉིད་ཨ་ཕ་ཕུ་རྒྱག་གོ་ད་པ་འཁོར་ལོ་གཉིས་ཆར་ཕུ་ཏིས་རྒྱག་ཕུ་མི། ཡ་སློབ་གྲྭ་འགྲོ་ཕུ་རྒྱབ་ཨ་ནི་སློབ་གྲྭ་འགྲོ་ལོ་ཕུ་རྒྱག་གོ་ད་ད་ལྟ་ཕུ་མི་འདུག་ཨ་ཁྱོད་གཉིས་ཆར། ང་གཉིས་ཕུ་རྒྱབ་ཨ་ནི་དེ་ནས་ཡ་འདི་བྱེད་གོ་ལོ། ཕ་ཕ་ག་ལ་ག་འདྲའི་སྙིང་རྗེ་མོ་བསྡད་བཞག་མ་ལ་པད་མ་ང་ཚོའི་རི་བོང་དཀོན་མཆོག་གསུམ་དྲུག་བདུན་བརྒྱད། གསུམ་ལྔ་དྲུག་བདུན་རི་བོང་བདུན་བསྡད་བཞག་མ་ནི་རྟེན་འབྲེལ་བཟང་པོ་ཡིན། ད་དེ་འདྲའི་མི་ངས་འདི་དགོས། བཀྲ་ཤིས་བདེ་ལེགས། ཨ་ནི། ཡ་ད་ད་རེས་གཟའ་སྤེན་པ་རེད། ཝིག་ཨེན་ཌི་རེད། ཨ་ནི་ང་རང་གི་སྤུ་གུ་གཉིས་ད་རེས་ཕྱི་ལོགས་ལ་འཆམ་འཆམ་ཁྲིད་ཡིན། ད་ཕྱི་ལོགས་ལ་ཡ་ཅིག་ག་ཟེར་དགོས་རེད། གནམ་གཤིས་ཡག་པོ་འདུག་ཉི་མ་སྐྱིད་པོ་དཔེ་ཤར་ཤག་ཨ་ནི་འདི་གས་ངེད་ཀྱི་མཚམས་མཚམས་ནང་ལོགས་འཛུལ་བསྡད་ན་ཡང་ཏིས་སྤུ་གུ་ལ་ཏིས་འདི་ཡོད་རེད་བ། དེ་བྱས་ངས་མཉམ་དུ་ད་རེས་ངེད་ཀྱི་གར་གར་ཀལ་གེ་རི་གི་ཨ་ནི་ཅིག་སྤུ་གུ་དང་མི་རྒན་པ་སུ་འདྲ་བྱས་ན་འཕྲོད་བསྟེན་སྐོར་ལ་ཏིས་ཅིག་ང་རང་གི་བསམ་ཚུལ་ཅིག་ཤེར་བྱས་ན་བསམ་སོང་ར། ཨ་ནི་ག་རེ་ཞུ་འདོད་བྱུང་ད་ང་ཚོ་ངེད་ཀྱི་ཡང་འདི་ཡས་ངས་རྐང་བཙུགས་ནས་ཊོ་རོན་ཊོ་དང་ཀལ་གེ་རི་གཉིས་ལ་འབྲེལ་བ་ཡོད་པའི་ཐོག་ནས་བཤད་ཀྱི་ཡོད། ཨ་ནི་ཀལ་གེ་རི་གི་ས་ཆ་འདི་ནང་ལོགས་ལ་ཡ་ད་ང་ཚོ་ད་ལྟ་བསྡད་ས་གི་ཨེ་རི་ཡ་དེ་ལ་ཨ་ནི་ས་ཆ་དེ་ཚོ་དེ་འདྲས་ཡོད་རེད། ལོང་ཊེ་ནི་སི་ས་ཚི་དང་དེ་ཚོ་ད་ལྟ་ག་རེ་ཟེར་ན་ཀོ་ཝིཌ་19་རྐྱེན་གྱིས་ད་ལྟ་འདི་བྱེད་ཆོག་གི་མ་རེད། རྩེད་མོ་ག་རེ་ཟེར་བ་འདི་བྱེད་ཆོག་མ་རེད་དེ། ནང་ལོགས་ད་ལྟ་སྒོ་བརྒྱབ་བཞག་ཡོད་རེད། གང་ཡིན་ཟེར་ན་འདི་ན་ད་ན་ཚ་འདི་རྐྱེན་གྱིས་ཚང་མ་བྱེད་ཆོག་མི་འདུག་བ། དེ་མ་གཏོགས་གཞན་ད་ལྟ་དེ་རྩེད་མོ་རྩེ་དེ་འདྲ་ཡོད་རེད། ད་ལྟ་དཔེ་པྲོ་ཕེ་ཤི་ནལ་གྱི་རྩེ་ས། དངོས་གནས་ཀྱི་གེམ་རྩེ་ས་ཡིན་བསམ་ས་ཅིག་ཡོད་རེད། ད་འདི་རྩེ་ས་འདི་ནང་ལ་ཡ་ཧྥི་རི་རེད་དེ་སུ་རྩེ་རྩེ་རེད། ང་སྔོན་མ་ཊོ་རོན་ཊོ་ང་ཚོའི་མ་གི་ཊོ་རོན་ཊོ་འདི་པཱག་ཌེལ་གྱི་ད་ལྟ་སློབ་གྲྭ་དེ་གཅིག་ཡོད་རེད། དེའི་རྩེ་ས་དེ་ང་ཚོ་མཐོང་ཡོང་རོགས་ག་འདྲ་ཡོད་མེད་སྙིང་རྗེ་ས་བཀྲ་དེ་འདྲ་རེད། དེ་འདྲ་ད་ལྟ་ང་ཚོ་པེབ་ག་ཅིག་ས་བཀྲ་མཁྲེགས་པོ་དེ་དེ་འདྲའི་བཏིང་ཡོད་རོགས། དེ་འདྲའི་བཏིང་ནས་དེ་འདྲའི་སྒང་རྩེ་དགོས་རེད། ཨ་མ་མོ་ག་འདྲའི་མཁྲེགས་པོ་རེད། དེ་བརྡབ་ན་ག་འདྲ་སྡུག་ཅག་རེད། འདི་ཡས་འཚང་ཁ་རྒྱབ་རེད། དེ་ཡང་སྒེར་དུ་སྒོ་རྒྱབ་དུས་ཙམ་པ་ལྕགས་ཐག་ནས་ཡར་འཛེགས་ནས་མཆོངས་ནས་འདྲ་བྱེད་དགོས་རེད། ང་ཚོ་སྔོན་མ་མཐོང་མྱོང་། ང་ད་ཞེ་དྲག་རྩེད་མོ་རྩེ་དེ་དགའ་པོ་མེད་དེ་ཡིན་ནའི་དེ་འདྲའི་མཐོང་མྱོང་རོགས། དེ་བཞིན་ད་དེ་ལ་ག་འདྲ་ཡོད་རེད། རྩེ་ས་ནང་ལོགས་འདུག་བ། ཕྱི་ལོགས་དེ་བོར་སྦྱང་ས། འདི་ད་ལྟ་སྦྱང་ས་དེ་དེ་ནས་པ་ཀྲོང་རེ་ནས་དེ་ནས་ཞུས། ཕ་གི་སྦྱང་ས་དང་ཝོར་མ་ཨབ་བྱེད་ས། སོ་སོ་རྩེ་བ་སང་ནང་ལོགས་ལ་རོགས་པ་རག་དུས་ནང་ལོགས་རྩེ། རོགས་པ་མེད་ན་འདི་གར་པེག་ཊིས་བྱེད་ས། དེ་འདྲས་ཡོད་རེད། དེ་སྟོང་པ་སྟོང་རྐྱང་རེད། མི་ནི་སུ་ཡོད་མ་རེད། སུ་རྩེ་རྩེ་རེད། ས་ཆ་དཔེ་སྐྱིད་པོ་རེད། ཨ་ནི་དེ་པོ་རོ་པར་གྷ་རའུན་ཌི་ད་གྷ་རའུན་ཌི་དེ་ཚོ་ད་པི་ལེ་གྷ་རའུན་ཌི་ཛོན་ཚང་མ་སྟོང་པ་རེད། སོ་ཀར་རྩེ་ས་ག་བ་རྩེ་རྩེ་རེད། སོ་ཀར་རྩེ་ས་བེས་བོལ་རྩེ་ས་དེ་པུལ་གེམ་རྩེ་ས་དཔེ་གུ་ཡངས་པོ་ལྷོད་ལྷོད། ཨ་ནི་འཚང་ཁ་ཤིག་ཤིག་མེད་པ་ཅིག་ཡོད་རེད། ཀལ་གེ་རི་ཟེར་དེ་ས་ཆ་དེ་དཔེ་ག་རེ་ཟེར་དགོས་རེད། དཔེ་ལྷོད་ལྷོད་རེད། ད་ག་བ་བསྡད་ན་དཔེ་ག་བ་རེ་བྱེད་ཅི་འདྲ་བོ་ཅིག་རེད། ད་དེ་འདྲས་ཀྱི་འདི་ཡོད་མ་རེད། ག་རེ་ད་ཅིག་ག་ལ་ཨེ་པོན་མེན་ཊི་ཞུ་ཡས་འདྲ་བོ་ད་ཅིག་འཚང་ཁ་ཐེབས་བསྡད་འདྲ་བོ་ད་ཅིག་བྱས་བསྡད་ས་མ་རག་པ་ད་རྩེད་མོ་རྩེ་ས་མ་རག་པ་དེ་འདྲས་དཀའ་ངལ་གང་ཡོད་མ་རེད། ག་བ་རྩེ་རྩེ་ཡོད་རེད། དེ་ཕྱིན་ནས་ས་ཆ་ནང་ལོགས་ལ་ཡ་མི་ག་ཚོད་ཀྱི་ཉུང་ང་། ས་ཆ་དེར་མི་ཉུང་ང་ཡོད་ས་དང་དེ་འདྲས་ལ་གོ་སྐབས་དེ་མང་ང་ཡོད་རེད། ལས་ཀ་དང་ཡོན་ཏན་དང་སློབ་སྦྱོང་དང་ཀོ་ལེཇ་ཚང་མ་དེ་འདྲས་གོ་སྐབས་མང་ང་ཡོད་རེད། དེ་གོ་སྐབས་དེ་སོ་སོ་བེད་སྤྱོད་བཏང་མ་བཏང་རོགས། བེད་སྤྱོད་བཏང་ཐུབ་ན་འོ་དེ་འདྲས་རེད། ད་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། ད་དེ་ཕྱིན་ནས་ངས་ལབ་དགོས་རེད། རྒྱལ་ས་ལ་བསྡད་ན་དེ་ཚོ་གི་གོ་སྐབས་དེ་དཔེ་ཉུང་ཉུང་རེད། སློབ་གྲྭ་ཞིག་འགྲོ་ན་སློབ་གྲྭ་ནང་ལོགས་ལ་ཡ་མི་སི་ཊེན་མང་ང་། འཚང་ཁ་སིཊ་རག་པ་ཁག་ཁག་ཀོ་ལེཇ་འགྲོ་ན་ཀོ་ལེཇ་སིཊ་རག་པ་ཁག་ཁག་ཅིག་ཡང་ལས་ཀ་ཅིག་འཚོལ་ན་ཨེབ་ལའི་བྱེད་ན་ལས་ཀ་བྱེད་ས་ཨེབ་ལའི་བྱེད་ས་ལ་ཡང་ཀོམ་པི་ཊི་ཤན་གཅིག་གིས་གཅིག་དེ་གི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་གོ་སྐབས་དེ་ཚོ་ག་རེ་ཡིན་ནའི་ཉུང་ང་ཡོད་རེད། དེ་གཅིག་གི་ཆོས་ཉིད་རེད་བ། དེ་ཚོ་ཧ་གོ་བ་ཅིག་ཀོ་མོན་སེན་སི་རེད་བ། དེ་ཚོ་ག་ཚོད་མང་ང་ཡོད་ས་ལ་ག་རེ་ཡིན་ནའི་དཀའ་ངལ་མང་ང་ཡོད་ཡོད་པ་རེད། དེ་བཤད་དགོས་ཡ་ཡོད་མ་རེད་བ། དེ་བྱས་ནས་གོ་སྐབས་དེ་འདྲས་བཏུས་ནས་རེད་བ། དྲང་པོ་བྱས་ཀལ་གེ་རི་ས་ཆ་དེ་འདྲས་ནང་ལ་ཡ་ཅིག་གང་ལྟར་ད་ཀལ་གེ་རི་མི་འབོར་དེ་འདྲས་མང་པོ་མ་རེད། ད་ལྟ་ང་ཚོ་མི་འབོར་དེ་ག་ས་ཆ་ལ་དཔག་པའི་མི་འབོར་དེ་འདྲས་མང་པོ་མ་རེད། ད་ག་ལེ་ག་ལེ་མི་འབོར་མང་པོ་ཆགས་ཀྱི་རེད། ཁོ་རང་བཞིན་འགྱུར་བ། མི་ཟེར་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད་བ། དེ་མི་མང་རུ་འགྲོ་དུས་ཙམ་པ་ན་ཨ་ནི་ལས་ཀ་རག་ཡ་དེ་དཀའ་ལས་ཁག་རེད། ཨ་ནི་ལས་ཅིག་ཁང་པ་ཡིན་ནའི་གོང་ཆེར་འགྲོ་ཡ། བཟའ་ཚང་ཡིན་ནའི་གོང་ཆེར་འཕར་འགྲོ་ཡ། དེ་ཚང་མ་འགྲོ་སྟངས་རེད། དེ་ད་ལྟ་ཀལ་གེ་རི་ད་ལྟ་དེ་ཆགས་ཡོད་མ་རེད། གོ་སྐབས་དེ་ཡོད་རེད་ལབ་དགོས་རེད། ངས་ཊོ་རོན་ཊོ་དེ་ངའི་བོད་པ་ཚོ་ཡར་ཡོང་ན། གོ་སྐབས་དེ་ཟིན་དགོས་རེད། བེད་སྤྱོད་བཏང་དགོས་རེད། དྲང་པོ་བཤད་ན་བེད་སྤྱོད་བཏང་ནས་སོ་སོ་ཁེ་ཕན་ཡོད་རེད། རྗེས་མ་མ་ལོ་10་རྗེས་ལ་རེད། སོ་སོ་ཁང་པ་དེ་ཚོར་སེམས་ཁྲལ་མེད་པ། ཅིག་ཁང་གླ་དེ་འདྲས་ཀྱི་སེམས་ཁྲལ་མེད་པ། ད་ཀྲོང་ཀྲོང་དེ་འདྲ་དེ་འདྲ་ཁང་གླ་ཆེན་པོ་སྤྲད་དགོས་རེད། ཁང་པ་ཉོས་ན་གོང་ཆེན་པོ་སྤྲད་དགོས་རེད། དཀའ་ངལ་མང་པོ་ཡོད་རེད། དཀའ་ངལ་དེ་ཚོ་ཚང་མ་སོ་སོ་གི་དོ་བདག་སོ་སོ་སོ་ཧ་གོ་དེ་དཔེ་གལ་ཆེན་པོ་རེད། འདི་དེ་ད་ངས་དེ་འདྲའི་ར་ཅིག་ལབ་འདོད་བྱུང་སོང་། ཨ་ནི་ངེད་ཀྱི་མཉམ་དུ་ལ་ད་ལྟ་ངེད་ཀྱི་དེ་རི་བོང་སྙིང་རྗེ་མོ་ཞུ་དེ་རེད་འདུག་ངས་འདི་གཅིག་བསྟན་དགོས་རོགས། དེ་ཚོ་ཁོ་ར་ཟེར་པས་ད། སོ་སོ་གི་ཞི་བ་ཟེར་དེ་ཞི་བ་ལ་ཡ་དེ་ད་ཡོད་རོགས། ཞི་བདེ་ཟེར་ཐོབ་ན་ག་འདྲ་ཡོད་མེད། སེམས་ཅན་དེ་ཚོ་ལ་འདི་ག་འདྲའི་སེམས་བདེ་སྐྱིད་འདུག་དཀོན་མཆོག་གསུམ་ལྷོད་ལྷོད་བྱས་ནས་སེམས་ཅན་གྱི་སྒྲ་བྱེད་མཁན་མེད་ན། ད་བལྟས་ལ་དེ་ནས་མཐོང་གི་ཡོད་ཀྱི་ད་ང་དེ་ནས་ཐག་རིང་པོ་ད་ང་འགྲོ་ཐུབ་མ་རེད། ཡང་ཁོ་ཚོ་འགྲོ་འགྲོ་རེད་ཉིན་ཞིག་ཁོ་ཚོ་འགྲོ་ན་ཨ་ནི་ཡང་ང་སྡིག་པ་ཆགས་དགོས་རེད། ག་ཙང་ཁོ་ཚོ་སྐྱིད་པོ་བསྡད་ཡོད་བསྡད་མེད་བཟོ་དགོས་རེད། དེ་བཞིན་རེད། མཐོང་གི་བསྡད་ཁོ་རེ་བོང་དེ་མཉམ་དུ་བསྡད་ཤག་ཨོ་མ་འདུག་ད་དེར་སྒྲ་ཆེ་ན་སྡིག་པ་རེད་བ། ང་རྩ་ལ་འགྲོ་ན་སྡིག་པ་རེད། སྒྲ་ཆེ་འགྲོ་གི་རེད། དེ་བཞིན་ང་རྩ་ལ་འགྲོ་གི་མེད། འདི་འདྲ་ཞིག་བསྟན་འདོད་བྱུང་སོང་། ད་ངའི་སྤུ་གུ་གཉིས་ཕ་གིའི་རྩེད་མོ་རྩེ་ཤག་འདི་ད་ལྟ་ང་ཚོའི་སློབ་གྲྭ་ཆུང་བ་དེ། འཛིན་གྲྭ་དང་པོ་ནས་འཛིན་གྲྭ་དྲུག་པ་བར་དུ་སློབ་གྲྭ་རེད། འདི་སློབ་གྲྭ་དེ་ང་རང་ཚོ་ནང་ནས་སྐར་མ་2་གོམ་པ་རྒྱག་འགྲོ་ནས་སླེབས་འགྲོ་བ་རེད། ཨ་ནི་ས་ཆ་དཔེ་སྐྱིད་པོ་རེད་མ་ནི་ཕེབས་པ། ཨ་ནི། ད་ངའི་སྤུ་གུ་གཉིས་དེ་ད་རེས་སྐྱིད་པོ་དཔེ་བྱུང་ཤག་ཁོ་རང་གཉིས་སེ་ཁལ་བཏང་ཡར་མར་ཅིག་འགྲོ་བསྡད་ཤག་མཚམས་མཚམས་སྤུ་གུ་ལ་འདི་འདྲའི་དུས་ཚོད་སྤྲད་ན་སྤུ་གུ་ཚོ་དཔེ་དགའ་གི་འདུག་ད་ངས་ད་རེས་སྤུ་གུ་ཆུང་བ་གཉིས་ངས་ད་རེས་དེར་ཁྲིད་དེ་ཡོད། སྤུ་གུ་རྒན་པ་དེ་ཚོ་གིས་ཨ་ནི་སོ་སོ་སོ་ད་མི་ག་ལ་གོ་རེད། སྤུ་གུ་ཆེན་པོ་ཆགས་སོང་ན་ཨ་ནི་སོ་སོ་སོ་མགོ་ཐོན་འགྲོ་གི་རེད། བྱིའུ་ཡིན་ན་གཤོག་པ་རྒྱས་ན་འཕུར་འགྲོ་གི་རེད། དེ་འདྲ་བོ་རེད་བ། ད་མི་ཟེར་མཁན་དེ་མི་ཆེན་པོ་ཆགས་སོང་ན་ཨ་ནི་སོ་སོ་སོ་བསམ་བློ་དང་སོ་སོ་སོ་ཕ་མ་སྐོར་ལ་ཡ་ཞེ་དྲག་འདི་མེད་པ་བྱས་སོ་སོ་སོ་གི་འགན་འཁྱེར་འགྲོ་འགྲོ་ཆགས་བསྡད་ཀྱི་རེད། ད་ཆུང་བ་གཉིས་དེ་ད་ད་ལྟ་འཚར་ལོངས་འགྲོ་བསྡད་ཀྱི་རེད། ད་དེ་གི་ཁོ་གཉིས་གཉིས་ལ་ཡ་ཅིག་ག་རེ་ཅིག་སྤྲད་ཐུབ་ན་དེ་ཕ་མའི་འགན་ཆགས་ཡོད་རེད། དེ་ཕ་མ་ཟེར་མཁན་དེ་ག་དུས་ཡིན་ནའི་སྤུ་གུ་ལ་ཡ་ཅིག་ག་དུས་ཡིན་ནའི་ལམ་བཟང་པོ་དང་ལམ་ཡག་པོ་ཞིག་བསྟན་ཐུབ། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་ག་རེ་མཐུན་རྐྱེན་ཡག་པོ་ཅིག་ག་དུས་ནས་སྦྱར་ཐུབ་རེད་བ། ཨ་ནི་ག་རེ་ཡིན་ནའི་ད་སོ་སོའི་གི་ཅིག་ག་རེ་དགོས་རེད། སྤུ་གུ་ཚོ་གལ་ཆེན་དོན་ཆེན་བརྩི་དགོས་འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ཚོ་ཕ་མ་ཡི་འགན་འཁྱེར་དང་བྱས་ན་དཔེ་ཡག་པོ་རེད། སྤུ་གུ་ནོར་འཁྲུལ་བྱེད་དུས་ནོར་འཁྲུལ་བྱེད་པ་དེ་ནོར་འཁྲུལ་དེ་དེ་རང་ལ་ཡ་བཀག་ཐུབ་ཡ་དང་། ནོར་འཁྲུལ་དེ་ལ་གསལ་བཤད་བྱེད་དགོས་བྱེད་ཡ་དང་། དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤུ་གུ་དེ་ལ་ཚང་མ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་སབ་སི་ཀ་རའི་བར་1000་ཆགས་འགྲོ་ཡོད། ཨ་ནི་སྤྱིར་བཏང་གི་ང་རང་གི་དམིགས་ཡུལ་འདི་རང་ཡིན། 1000་ཆགས་ཚར་སོང་ན་ཨ་ནི་འདི་ཏན་ཏན་ཅིག་ད་རེ་བ་ཁྱོ་གར་ཆི་རེ་བ་སྐོར་གྱི་བྱིང་མེད་རོ། པེ་ཤ་འདི་འདྲ་རག་གི་རེད། ཡིན་ནའི་པེ་ཤ་འདི་རག་ཡས་ཀྱི་འདི་འདྲའི་རྐྱེན་འདི་འདྲ་ར་བྱུང་ན་འདི་ཏན་ཏན་ངེད་ཀྱི་བརྒྱ་ཆ་100་ནས་100་ག་རང་ངས་ཅི་ད་གང་ལྟར་སུ་ལ་ཡ་ཅིག་དཀའ་ངལ་བདེ་སྡུག་ལ་ཅིག་རོགས་པ་བྱེད་ཐུབ་ན་འདི་ངས་ཏན་ཏན་བརྒྱ་ཆ་100་ནས་100་བྱེད་སྨོན་ལམ་འདི་རང་ཡིན། རེ་བ་འདི་རང་ཡིན། འདི་བྱས་ནས་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཐུགས་རྗེ་ཆེ། བྱེད་རོགས་བྱེད་ཞུ་ཡས་ཡིན། དེ་འདྲའི་ར་ཅིག་ཡིན། ཨ་ནི་ཡང་ངས་ག་ལེ་ག་ལེ་ད་ལྟ་ངས་ཀྱི་ཡང་ཏན་ཏན་གྱི་ཏན་གྱི་བྱེད་འོ། ང་གཙོ་བོ་ག་རེ་ཡིན་ལབ་ན་ཀལ་གེ་རི་ནང་ལ་ཡ་ས་ཆ་དེ་ལ་ཨ་ནི་ག་རེ་ཡག་ག་ཡོད་པ་དང་ཨ་ནི་ག་རེ་མཐུན་རྐྱེན་ཡོད་པ་དེ་ཚོ་ང་ཏན་ཏན་ངས་ཀྱི་ད་ང་རང་ཚོ་བོད་པ་གཅིག་པ་དེ་འདྲ་མང་པོ་ཡོད་རེད། དྲང་པོ་བཤད་ཁོང་ཚོ་ཀྲོང་ཀྲོང་དེ་ངས་དེ་ཚོ་ངས་དངོས་གནས་གང་ཟེར་ངས་ག་ཅིག་ཤེས་ཀྱི་ཡོད་ཟེར་ན། ཨོ་ད་དེ་སླེབས་སོང་མ་རེད། རི་བོང་འདི་ཚོ་པུ་ར་སླེབས་ད་ཚོ། ད་རི་བོང་པུ་ར་རྩེད་མོ་རྩེ་ཉི་མ་སྐྱིད་པོ་དེར། རི་བོང་མང་པོ་ཞུ་དོ་མ་རེད། བོད་པ་ད་ཁ་ཚོ་ཚང་མ་རྒྱུ་ཤ་ལས་འགྲོ་ལས་ཤ། ཨུ་ཅེ་རང་བ་ཞག་སི་ད་ང་ཚོ་སྐྱིད་པོ་དཔེ་ཡོད་རང་མ་རེད། འདི་གི་ང་མ་རེད་མ་སེམས་ཅན་འདི་ཚོ། དཔེ་ད་སེམས་ཅན་ལ་དགྲ་བྱེད་མཁན་མེད་ན་ག་འདྲའི་སེམས་སྐྱིད་པོ་འདུག་སེམས་ཅན་ཡིན་ན་རེད། ད་ངས་སྤུ་གུ་གཉིས་ལ་སྐད་ཆ་འདི་དྲིས་ན་མ་གཏོགས་ག་རེ་བྱེད་ན། ད་ཁྱེད་གཉིས་ག་རེ་དཀའ་ལས་ག་རེ་ག་རེ་ད། ཨ་ནི། ཁྱེད་གཉིས་སྐྱིད་པོ་བྱུང་སོང་མ། ཁྱེད་སྐྱིད་པོ་བྱུང་སོང་། ཨ་ལེ་ཨ་ནི། ད་དེ་སེ་ཀལ་བཏང་ད་དེ་ཁྱེད་ཡག་པོ་བཏང་ཤེས་ཀྱི་ཡོད་རེད་ད། བཏང་ཤེས་ཀྱི། དེ་སྨད་ཤེས་ཀྱི་ཡོད་མ་རེད། ཨོ། དེ་རབ་ཀྱི། ཁྱོད་གཅིག་བཏང་ད་ད་སེ་ཀལ། བཏང་ཤེས་ཡོད་ད། འདི་པི་ལེ་གྷ་རའུན་ཌི་ཛོན་ལ་ཡང་གཅིག་ག་ལ་གོ་རེད། སྤུ་གུ་སེ་ཀལ་ད་འདི་རེད་བཏང་མ་ཤེས་ཡང་སྦྱང་ས་ཡག་པོ་ཡོད་རེད་བ་དེ་ཚོ། ད་ད་ལྟ་ཁོང་ཚོ་ད་བཏང་ཤེས་ཀྱི་ཡོད་རེད། ད་བཏང་ཤེས་ཀྱི་ཡོད་ད་དེ་བྱེད་ཀྱི་ར། ཁྱེད་རང་བོད་སྐད་རྒྱག་ད་པ། ད་སྤུ་གུ་སྐྱིད་པོ་བྱུང་གི་རེད། གལ་ཆེ་ཤོས་འདི་རེད། སྤུ་གུ་སྐྱིད་པོ་བཏང་ཤེས་ཀྱི་རེད། བཏང་ས་མ་ནོར་ཞིག་བཏང་ཆོག་ཆོག་གི་རེད། དེ་ཁོ་རང་ཚོ་སྐྱིད་པོ་བྱུང་ན་ཕ་མ་སྐྱིད་པོ་རེད། ངའི་སྐྱེ་དམན་དང་ང་ཚོར་འཇོག་ལ་ངས་མཚམས་ལ་འཇོག་དེ་ནས་བླང་གི་ཡོད། ཨ་ནི་འདི་སྐོར་ལ་བཤད་ཀྱི་ཡོད། ད་ལྟ་འཕྲོད་བསྟེན་འདི་སྐོར་ལ། ངས་ལབ་ཡོད། ང་རྒྱུག་ཤར་གློད་གཟུགས་པོ་འཕྲོད་བསྟེན་བྱས་ཁྱོད་རང་ཚོ་བྱེད་ཀྱི་ཡོད་ད་ལབ་ངས། ཁྱོད་རང་དེ་བྱིན་ལ་དང་ཨ་ནི། སྐྱེ་དམན་གྱིས་ག་ལེ་ལ་འཇོག་ལ། འཇོག་ཙང་དེ་ནས་མ་ལ་ད་ཁྱོད་རང་འཇོག་ཤེས་ལ་ང་ག་རེ་ཕན་ཡོད་རེད་ལ་དེ་འདྲས་ལབ་ཡི་འདུག་ར་བ། འདི་ངེད་ཀྱིས་འོ་འདི་ག་ལ་ཅིག་ལབ་ན་བསམ་སོང་། ད་འདི། ད་short time ག་ལ་བསམ་བློ་བཏང་ན། ང་རང་རྒྱུག་ཤར་གློད་དེ་ང་རང་ཕན་གྱི་ཡོད་འགྲོ་བྱས་རེད་བ། ད་long term ག་ལ་བསམ་བློ་བཏང་ན་ང་རྒྱུག་ཤར་གློད་དེ་སྐྱེ་དམན་ལ་ཕན་ཐོགས་རེད། དེ་ངས་རྒྱུ་མཚན་ཞུ་གི་ར། གང་ཡིན་ཟེར་ན། ད་འདི་ང་ཚོ་ཚང་མ་ལ་ད་ང་གཅིག་པུ་མ་རེད། ད་འདི་ང་ཚོ་ཚང་མ་ལ་བཤད་ཀྱི་ད་འདི་ང་ཚོ་ད་འཇིག་རྟེན་གཉིས་ཚང་མ་ལ། གཟུགས་པོ་སོ་སོའི་གཟུགས་པོ་འཕྲོད་བསྟེན་བྱས་རྒྱུག་ཤར་གློད་དེ་ཚོ་ཚང་མ་ཡག་པོ། ག་རེ་བྱས་ནས་ཡག་པོ་རེད་ཟེར་ན། ད་སོ་སོ་གཟུགས་པོ་ཐང་པོ་བསྡད་ཀྱི་རེད་བ། སོ་སོ་གཟུགས་པོ་ཐང་པོ་བསྡད་ན་ཁྱེད་རང་ཁ་ལག་ཡིན་ནའི་ཞིམ་པོ་ཟ་ཡ་ཡོད་རེད་རེད་བ། ཨ་ནི་གཟུགས་པོ་ག་པར་འགྲོ་ནའི་སྐྱིད་པོ་ཡོད་རེད་རེད་བ། ཁ་ལག་ཟས་ནའི་བྲོ་བ་ཡོད་རེད། ཨ་ནི་ཟས་ཚར་ནས་དཀའ་ངལ་ཡོད་མ་རེད། གཟུགས་པོ་འཕྲོད་བསྟེན་ཡག་པོ་ཡོད་ན་དཀའ་ངལ་ཡོད་མ་རེད། ཁ་ལག་ཟས་ཚར་ནས་ཡག་ཐག་ཆོད་རེད། ད་གཟུགས་པོ་འཕྲོད་བསྟེན་ཡག་པོ་མེད་མཁན་ཚོ་ཁ་ལག་ཟས་ན་དཀའ་ངལ་འདུག་ཟས་ཚར་ཞོག་ཡང་ཅིག་འདི་གི་མ་འགྲིག་འདི་གི་གཅིག་གི་ག་རེ་ཟེར་དགོས་རེད། ན་ཚ་འདི་ཁ་ལག་འདི་མ་འཕྲོད་རྐྱེན་གྱིས་ཡང་ན་ཚ། ད་འདི་ཚོ་ཁྲག་ཤུགས། དེ་ནས་བྱས་ནས་ན་ཚ། དེ་ནས་ག་རེ་ཟེར་སྙིང་གི་ན་ཚ། ད་ན་ཚ་འདྲ་མི་འདྲ་མང་པོ་ཅིག་སླེབས་ཡོང་གི་རེད། ད་ང་ཚོ་འདི་སླེབས་ཀྱི་རེད། ཁོ་རང་བཞིན་འགྱུར་རོ། ང་ཚོ་ལོ་ད་ལོ་གཅིག་ནས་ལོ་50་60་ཡར་སླེབས་ཡོང་དུས་ལོ་གི་ལོ་མང་པོ་གི་ཁ་ལག་འདྲ་མི་འདྲ་ཟ། གཟུགས་པོ་ནང་འདྲ་མི་འདྲ་འཛུལ་རྒྱུ་འདི་གི་ན་ཚ་འདྲ་མི་འདྲ་ཆགས་ཡོང་གི་རེད་བ། དེ་བཞིན་འཕྲོད་བསྟེན་ལ་རྒྱུག་ཤར་གློད་བྱས་གཟུགས་པོ་བདག་པོ་རྒྱག་དཔེ་གལ་ཆེན་པོ་རེད། ད་ངས་འོ་འདི་ཤེས་འདོད་བྱུང་། ད་ལྟ་ངས་ད་ག་རེ་short term དང་long term སྐད་བཤད་ས། short term དེ་ག་ལབ་ན་ཁྱོད་རང་གཟུགས་པོ་འཕྲོད་བསྟེན་བྱས་ཏེ་ཁྱོད་རང་ཕན་གྱི་རེད། དངོས་གནས་རེད། འདི་སྐྱེ་དམན་ལགས་བདེན་པ་རེད། ཁྱེད་རང་གཟུགས་པོ་ཁྱོད་རང་རྒྱུག་ཤར་གློད་ཁྱོད་རང་འདྲ་མི་འདྲ་བྱས་ཁྱོད་རང་གཟུགས་པོ་ཁྱོད་རང་ཕན་གྱི་ལབ། ད་long term སྐད་བཤད་ན། ངས་ཀྱི་ག་ལབ་ན་སྐྱེ་དམན་ཁྱོད་རང་ཕན་གྱི་རེད་ཟེར་ལབ། ང་རྒྱུག་ཤར་གློད་དེ་ཁྱོད་རང་ཕན་ག་ཅི་ན་ན། ད་ངའི་རྒྱུ་མཚན་ག་ལབ་ན། ང་རྗེས་མ་ཡར་ལོ་70་80་སླེབས་སོང་ན་ང་གཟུགས་པོ་མ་ན་གཟུགས་པོ་ཐང་པོ་བསྡད་ན་ངས་ཁྱོད་ལ་དཀའ་ངལ་སྤྲད་ཀྱི་མ་རེད། ངས་སྐྱེ་དམན་ལ་དཀའ་ངལ་སྤྲད་ཀྱི་མ་རེད་བ། ག་ཟེར་ན་ད་གཟུགས་པོ་ཐང་པོ་མེད་ན་ཨ་ནི་སོ་སོ་དཀའ་ངལ་ཡིན་པར་སྐྱེ་དམན་ལ་དཀའ་ངལ་སྤྲད་ཀྱི་འདུག་སྤྲད་དགོས་རྒྱུ་མཚན་ག་རེ། ད་སོ་སོ་སྨན་ཁང་ལ་སོང་ན་སྐྱེ་དམན་མ་འགྲོ་རང་འགྲོ་རོགས་པ་བྱ་གཡོ་རྒྱུག་དགོས་རེད། ད་དེ་སྐབས་ལ་ད་མཚན་ལ་ན་གི་འདུག་གཉིད་ཁུག་མི་འདུག་ལབ་ན་སྐྱེ་དམན་གཡོ་རྒྱུག་དགོས་རེད། གཉིད་ཁུག་བཅུག་མ་རེད་སྐྱེ་དམན་དེ། སྡུག་པོ་བཏང་གི་རེད་བ་ད། ད་ཅིག་ག་རེ་ཟེར་དགོས་རེད། ཅིག་མགོ་ཡུ་ཁོག་ཚ་བ་པ་ད་སྨན་ཁང་འགྲོ་དགོས་ལབ་ན་ཡང་སྐྱེ་དམན་དེ་བླང་དགོས་རེད། སྐྱེ་དམན་དེ་ཡོང་དགོས་རེད། དེའི་ཆེད་དུ་ལ་ཚང་མ་ཁྱེད་རང་ལ་ཕན་ཐོགས་ངས་བྱེད་ཀྱི་ཡོད་ཟེར་ལབ་དེ་འབྲེལ་བ་ཡོད་རེད་ད་དེ། དེ་ཕྱིར་ང་ཚོ་གི་ཕུགས་ཐག་རིང་པོ་གཏིང་ཟབ་པོ་ག་ལ་བཏང་ན་ཡང་ཁེ་ཕན། ང་ཚོ་རྒྱུ་འབྲས་རྟེན་འབྱུང་དངོས་གནས་ཆོས་ཟེར་མཁན་རྩ་ཆེན་པོ་རེད་དོ། དེ་འདྲའི་འབྲེལ་བ་དེ་ཚོ་དངོས་གནས་པོ་ཡིན་དོ། དེ་ཚོ་ད་དེ་རྒྱུ་འབྲས་རྟེན་འབྱུང་ར་དེ། དྲང་པོ་བཤད་ད། ཕ་གི་ལ་ཕན་ཡོན་དོན་དག་སོ་སོ་བྱེད་དགོས་རེད། ཨེག་སར་སའིཛ་དེ། ཀུན་སློང་འདི་དེ་མ་རེད་དེ། ཀུན་སློང་སོ་སོ་གཟུགས་པོ་འཕྲོད་བསྟེན་གཟབ་གཟབ་བྱས་དང་བྱེད་དགོས་རེད། ཡིན་ནའི་འདི་གི་ཕར་ཕྱོགས་ཕན་དགོས་རེད། རོ་ཡ། ཕར་ཕྱོགས་སྡུག་པོ་བཏང་དགོས་མ་རེད། ཕར་ཕྱོགས་འཚེ་བ་བྱེད་དགོས་མ་རེད། ཕར་ཕྱོགས་དུས་ཚོད་འཕྲོ་བརླག་བཏང་དགོས་མ་རེད། འོ་འདི་གལ་ཆེན་པོ་རེད། ངས་འདི་ཤེས་འདོད་བྱུང་སོང་། ག་ཟེར་ན་གཟུགས་པོ་ཟེར་མཁན་དེ་བདག་པོ་རྒྱག་དཔེ་གལ་ཆེན་པོ་རེད། པེ་ཤག་མི་ལི་ཡོན་ཌོ་ལར་སྟོང་ཕྲག་ཡོད་ན་ཁེ་ཕན་ཐོགས་ཡོད་མ་རེད། ད་གཟུགས་པོ་ཅིག་སྐྱེས་ཚར་ན་ལའིབ་ཀྱི་གཟུགས་པོ་དེ་གལ་ཆེ་ཤོས་རེད། གཟུགས་པོ་ཁྲག་ཁྲག་ཡོད་ན་ད་ལྟ་སྤྲང་པོ་ཡོད་ན་གལ་ཡོད་མ་རེད། ད་དཀའ་ལས་རྒྱབ་འགྲོ་མི་ཡ་ཁྲག་སྟོན་ཡ། འདི་བྱས་ནས་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད། དེ་བཞིན་ངས་དེ་འདྲས་ཞུ་འདོད་བྱུང་སོང་། འཕྲོད་བསྟེན་དེ་དཔེ་གཟབ་གཟབ་བྱེད་རོགས་གྱིས། ཁྱོད་ཚང་མ་གི་གཟུགས་པོ་བདག་པོ་རྒྱག་རོགས་གྱིས། ཆང་རག་རིགས་དེ་མ་འཐུང་རོགས་གྱིས། ཨ་རག་རིགས་དེ་ཚོ་དཔེ་མ་སྲིད་སྡུག་ཅག་ད་དེ་གི་དངོས་གནས་སོ་སོ་རང་ད་སོ་སོ་གཟུགས་པོའི་ནང་ནས་ད་ཀེན་སར་གྱི་རྒྱུ་དེ་བླུག་དགོས་རེད། ད་སོ་སོ་རང་བླུག་དགོས་རེད། སོ་སོ་པེ་ཤག་བཏོན་སོ་སོ་བླུག་དགོས་རེད། དེ་བྱས་ན་ཨ་རག་ཟེར་མཁན་རྒྱུན་གཏོང་ཡ་ཡོད་མ་རེད། བྱུང་ན་ཐ་མག་རིགས་དང་གཅིག་བྱས་ད་ཅིག་སྡུག་ག་རིགས་དེ་གང་ལྟར་ད་མང་ཆེ་མ་བྱས་ན་ཡག་པོ་ཡོད་རེད། ད་རེས་གཟའ་ཉི་མ་གནམ་གཤིས་དཔེ་སྐྱིད་པོ་ཡག་པོ་ཞུ་བསྟན་ཤག་ང་རང་སྤུ་གུ་གཉིས་དཔེ་སྐྱིད་པོ་བྱུང་ཤག་ཕྱི་ལོགས་རྩེད་མོ་འགྲོ་རྩེ། ཡང་ཁོ་རང་གཉིས་ན་དཔེ་དགའ་བོ་དཔེ་བྱུང་སོང་། དངོས་གནས་ལ་ཕ་མ་ཟེར་མཁན་དེ་སྤུ་གུ་ཁྲིད་དཔེ་གལ་ཆེན་པོ་རེད། ད་ད་ལྟ་ན་ཚ་དེ་རྐྱེན་པས་འདྲ་མི་འདྲ་ཁྲིད་ཡོད་མ་རེད། ཅིག་མོལ་འགྲོ་ཡ་འདྲ་བོ་དང་ཟ་ཁང་རིགས་སེ་འདྲ་མི་དེ་འདྲས་ཁྲིད་ན་ཡག་པོ་ཡོད་མ་རེད། ན་ཚ་དེ་ཚུར་འགོས་སྲིད་པ་རེད། རེད་བ། ན་ཚ་དེ་འགོས་ཡའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཕྱིན་ནས་ཨ་ནི་ཅིག་མི་མེད་ས་སྤུ་གུ་མེད་ས་འཛོམས་ས་མེད་ས་དེ་འདྲའི་སྒང་ལ་ཡ་སྤུ་གུ་དེ་ཚོ་ཁྲིད་དེ་free independent སྤྲད་རེད་བ། ཁ་ལ་མཱ་སི་གོན་དགོས་མི་འདུག་རེད་བ། དེ་མི་མེད་ན་ཁོ་ར་རྩེད་མོ་རྩེ་གང་རེད་རྩེད་མོ་ག་འདོད་པ་གང་གང་བ་དེ་རྩེ། འདི་ཨ་ནི་ཅིག་ཊི་ཝི་ལྟ་དགོས་མི་འདུག་ཕོན་ནས་ལྟ་དགོས་མི་འདུག་དེ་ཚོ་དཔེ་ཡག་པོ་འདུག་ཕྱི་ལོགས་ཁྲིད་དེ་མགོ་སྐོར་སྤུ་གུ་མགོ་སྐོར་དང་ཁྲིད་འགྲོ་ན་སྤུ་གུ་ཡིན་ནས་དགའ་སོ་སོ་ཡིན་ནས་སྐྱིད་པ་རེད་བ། སྤུ་གུ་ལ་དཔེ་ཨ་ནི་ཅིག་གི་mind fresh ཨ་ནི་fresh air རག་པ་དང་བཅས་སོ་སོ་physical གཟུགས་པོ་ལ་ཕན་པ་ཅིག་འདྲ་བོ་མང་པོ་ཕན་གྱི་འདུག་བ། དེ་འདྲས་ཡིན། ད་རེས་ངེད་ཀྱི་བསྡད་ས་ཀྱི་ཨེ་རི་ཡ་དེ་ངས་ཅིག་བལྟས་ན་ས་ཆ་དེ་ག་འདྲས་གཟིགས་ད་ལ། དེ་འདྲས་འབྱོར་ཏེ་ཁང་པ་འདུག་སྟེ་རེ་སི་ཌེན་ཤལ་ཁང་པ། དུ་སྤོ་ར་སྐོར་ར་རྒྱབ་འདུག་བ། ད་དེ་ནི་སྤོ་ར་ད་དེ་ཚོ་མང་ཆེ་རྒྱ་གར་གི་རེད། རྒྱ་གར་ས་ཆ། རྒྱ་གར་རེད། ད་རྒྱ་གར་ཁང་པ་ར་མང་ཆེ་རྒྱ་གར་དེ་རྒྱ་བོ་རྐྱང་རྐྱང་རེད་མང་ཆེ། དེ་ཕྱིན་ཁང་པ། ད་ངས་འདི་ང་སྔོན་མ་ར་བ་དྲང་པོ་བཤད་འདི་རྒྱགས་པ་ར་ཆགས། རྒྱགས་པ་ར་ཆགས་ར་ནི་རྒྱགས་པ་ཆགས་ཚེ་དེ་ཙམ་པ་ནི་དྲང་པོ་བཤད་ད་དུག་ལོག་ག་རེ་གོན་ན་རྡོ་སྙིང་བོ་གྲོད་ཁོག་ལུག་ཅོ་ཇོ་རིན་པོ་ད་ལྟ་གྲོད་ཁོག་ལུག་ཡོད་ར། ཡིན་ནའི་ག་ལོར་སོ་སོ་ལ་བདེ་བོ་མེད་རྒྱུ། ཨ་ནི་ཅིག་ག་རེ་དཀའ་ལས་མང་ང་། ད་ན་ཚ་དེ་ནས་འགོ་བཙུགས་འདུག་རྒྱགས་པ་ཆགས་འོང་དུས་ན་ཚ་བཟོས་ཏེ་ད་ན་ཚ་ཆགས་ཡ་བྱེད་རོགས། ཕེཊ་གི་ན་ཚ་དེ་གི་དེ་ནི་ག་ལོག་རེད་ད། མཁྲིས་པ་ད་ད་ཅིག་གཅིན་སྙི་ན་ཚ་ད་ཁྲག་ཤུགས་ཚང་མ་ད་རྒྱགས་པ་ཆགས་ན་ཨ་ནི་ག་ལེ་ག་ལེ་འགོ་བཙུགས་དགོས་ཟེར། ད་ཉེན་ཁ་དེ་སླེབས་དགོས་ཟེར། དེ་བཞིན་གཟུགས་པོ་ལ་བདེ་བོ་མི་འདུག་ར་སྐྱིད་པོ་མི་འདུག་དཀོན་མཆོག་གསུམ། གཟུགས་པོ་ཅིག་ག་ལོག་རེད། དུག་ལོག་གྱོན་དུས་བྲོ་བ་མེད་པ་བྱེད་རོགས། གཅིག་ག་ཡོད་ར་ད་མི་མཉམ་དུ་འཛོམས་ན་བྲོ་བ་མེད་ཀྱོག་གྲོད་ཁོག་ལོག་ཀྱོག་འགྲོ་ཆ། སུ་སུ་སུ་རྣམ་པ་ཡིན་ནི་དོ་གཉེར་འགྲོ་ཡས་ཚང་མ་གྱོང་རྐྱང་རྐྱང་རེད་པ། དེ་གཟུགས་པོ་ག་ལོག་རེད་རྒྱགས་པ་ཆགས་ན། དེ་བྱས་ནས་ད་དེ་ཡག་པོ་མི་འདུག་བསམ་སོང་། དེ་ནས་ང་ཞོགས་ཀས་ཅིག་ག་དུས་ནས་དྲང་པོ་བཤད་ད་ལོ་ཡར་སླེབས་གོ་ར་ལོ་ཡར་སླེབས། གཟུགས་པོ་གི་ག་རེ་ཟེར་དགོས་རེད་གཟུགས་པོ་གི་ལས་ཀ་ཞེ་དྲག་མ་བྱེད། གཟུགས་པོ་དེ་ད་སོབ་ཏོ་སྡུག་གོ་དེ་ཆགས་འགྲོ་གོ་རེད། ཨ་ནི་ལས་ཀ་ཞེ་དྲག་བྱེད་མ་ཐུབ་མཁན། ཨ་ནི་བྱེད་མཁན་མ་འགྲོ་མཁན། ཨ་ནི་གཟུགས་པོ་སྡུག་ཅག་ཆགས་ད་དེ་འདྲ་བྱེད་ཚར་དུས་ད་ནི་གཟུགས་པོ་སྡུག་ག་རེད་ད་སྡུག་ཐག་རེད་སའིན། བེཌ་སའིན་རེད་ད་ཕིའུ་ཅར་སྡུག་ཅག་འགྲོ་བའི་ཉེན་ཁ་ཡོད་ར། དེ་བྱས་ནས་ད་རེད་མི་འདུག་བསམ་སོང་། ད་ཞོགས་ཀས་ཡར་ལངས་མགྱོགས་ཤ་ལུས་དཔེ་གལ་ཆེན་པོ་རེད་བསམ། དེ་ནས་རྟག་པར་མགྱོགས་ཤ་ལུས་འགོ་ཚུགས་ར། ཞོགས་ཀས་སྔ་པོ་ཡར་ལངས་མགྱོགས་ཤ་ལུས་ཕྱག་འཚལ་མགྱོགས་ཤ་ལུས་དེ་ཚོ་བྱེད་ཀྱི་ཡོད་ར། ད་དེ་ཚོ་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ཇོ་བོ་རིན་པོ་ད་ཁེ་ཕན་ལེམ་ལྟར་འདུག་སོ་སོ་ལ་ཁེ་ཕན། ཕྱག་འཚལ་ན་སོ་སོ་ཚོགས་བསགས་ཡ། སོ་སོ་འཕྲོད་བསྟེན་ལ་ཁེ་བཟང་། དཔེ་ཤ་ན་སྒོར་མོ་གཅིག་སྤྲད་དགོས་མ་རེད་ཇོ་བོ་རིན་པོ། དཀའ་ལས་རྒྱག་ད་དཀའ་ལས་འདིར་བ། བརྩོན་འགྲུས་ཅན་དཀའ་ལས་སོ་སོ་ག་ཟེར་ན། ཞོགས་སྔ་པོ་ལངས་ཡས་དེ་ལངས་ཡས་ཉོག་པོ་འདུག་ད་དེ་དུས་ཨུ་ཚུགས་ཀྱང་ཡར་ལངས། སོ་སོ་ཡར་ལངས། སོ་སོ་གི་ཅིག་ཕྱག་འཚལ་དེ་གཟུགས་པོ་དེ་ཚོ་བདེ་བོ་དང་དཀའ་ལས་དེ་འདུག་སྟེ་ཨུ་ཚུགས་ཀྱང་ནས་ཕྱག་འཚལ་ནས་ད་སོ་སོ་གི་བརྩོན་འགྲུས་ཟེར་ཡས་དེ་དངོས་གནས་ཆོས་ཟེར་མཁན་དེ་ལ་ལམ་ཡག་པོ་བསྟན་རོགས། ལམ་ཁ་དེ་ཚོ་དངོས་གནས་ཁོ་རང་ཆོས་ལས་རྩ་ཆེ་ཡོད་མ་རྒྱུ་མཚན་པོ་འདིར་དོ། ཆོས་ཀྱི་གསུང་བཤད་རྒྱུ་དེ་ཚོ་ལ་སོ་སོ་གིས་ལག་ལེན་བསྟར་ནས་འབད་བརྩོན་བྱས་ནས་རོ། དཀའ་ལས་ཁག་པོ་རེད། ལས་སླ་པོ་ཡོད་མ་རེད། བཟང་སྤྱོད་ཅིག་དང་ཡག་པོ་ཞིག་སྒྲུབ་པའི་དཔེ་དཀའ་ལས་ཁག་པོ་རེད། ད་འོ་འདི་ལ་སྡུག་རུས་རྒྱག་དགོས་རེད། ཨུ་ཚུགས་རྒྱག་རོ། ཨ་ནི་ཡག་པོ་ཆགས་ཀྱི་རེད། ཡག་པོ་ཆགས་ཐབས་ཆགས་ཀྱི་རེད། ང་ད་དེ་སོ་སོ་ཅིག་ཉམས་མྱོང་བསགས་སོང་རོ། ཞོགས་ཀས་སོ་སོ་ཡར་ལངས་དུས་ག་འདྲ་ག་འདྲ་བྱེད་དགོས་མེད་དེ་ཚོ་བྱེད་བྱེད་རོ། ཨ་ནི་ཉམས་མྱོང་བསགས་དཔེ་ག་རེ་ག་རེ་གཟུགས་པོ་ལ་དཀོན་མཆོག་གསུམ་སྐྱིད་པོ་རེ་ཞིག་འདུག་ད། ད་རྒྱགས་པ་ལ་སྡུག་ཅག་རོ། སྡུག་ཅག་ལ་དེ་དཔེ་ད་ལོ་མང་པོ་གི་བྱེད་བཞག་རྒྱུ་གི་དེ་ནི་འདི་རེད། ད་ག་ར་རི་ཛལ་ཆགས་རོ། དེ་བྱས་ནས་འདི་གཙང་མ་ཆགས་ཡ་ད་ཅིག་གི་དེ་ཚོ་ལས་སླ་པོ་ཅིག་ཡོད་མ་རེད། དེ་བྱས་ནས་གང་སོང་གང་སོང་ཅིག་ག་དུས་ནས་གསུངས་འདུག་ལོ་གསུམ་ཟླ་གསུམ་དེ་ངས་གས་ཧ་ལས་ཡོད་མ་རེད་གསུང་ཡ་བྱེད་རོགས་པོའིན་ཊི་དེ་དངོས་གནས་རེད་བ། ང་ཚོ་ཚེ་རབས་དང་ཚེ་རབས་བསམ་བློ་བཏང་ཡ་རེད་མ་གཏོགས་སྐད་ཅིག་གྲངས་མེད་གསུམ་གྱི་ཚོགས་བསགས་ཡ་རྒྱུ་དེ་འདྲའི་གི་བསམ་བློ་བཏང་འགྲོ་ཡ་རེད་བ། དེ་ཡིན་དུས་ཙམ་པ་ནས་ང་ཚོ་ཆང་རག་འཐུང་མཁན་དང་ཨ་རག་འཐུང་མཁན་ཐ་མག་འཐུང་མཁན་ཚང་མ་ལོ་གཅིག་བྱས་དཔེ་ཁག་པོ་རེད་ད། གོམས་གཤིས་སྡུག་ཅག་རེད་ཚར་བ། ད་སོ་སོ་ཡག་པོ་ཆགས་ཡ་ལ་ཨ་ནི་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་ནས་ད་དཀའ་ལས་རྒྱག་དུས་ཙམ་པ་ཉི་མ་རེ་རེར་ད། ཉི་མ་རྟག་པར་རེ་ཞིག་མགྱོགས་ཤ་ལུས། ཉི་མ་རྟག་པར་ཞིག་དཀའ་ལས་རྒྱག་ཨ་ནི་གྲོད་ཁོག་དེ་མར་ཆུང་ཆུང་འགྲོ་ཡ་གི་རེ་བ་ཡོད་རེད། དེ་བཞིན་ནི་ག་དུས་ནས་ཡག་པོ་བྱེད་ཡ་དཔེ་མི་སྲིད་དཀའ་ལས་མང་པོ་རྒྱག་དགོས་རེད། རི་ཛལ་ཐོན་དཔེ་ཁག་པོ་རེད། འོ་འདི་འདྲ་རེད་ད། ད་ངའི་བུ་སྐྱིད་ད་ཞེས་ད་རེད་པ། སེང་ཆེ། ད་འདྲ་ར་ཕ་མ་ལ་སྤུ་གུ་ལ་ཡ་དེ་སྙིང་རྗེ། སྤུ་གུ་སེང་ག་དུས་ནས་ཕ་མ་སྤུ་གུ་ག་ཡ་བཟོས་པ་དེ་ཞིག་མ། ད་ཨང་གོ་ལོན་པ་བྱེད་ར་ཨ་ཡོ་ཆོན་ཡ་སྐུ་ཆི་ད། ད་པོ་རོ་ལོན་པ་ལོན་ཆ་ཞིག་ད་མ་ཚད་པ་དེ། དེ་ད་དཀོན་མཆོག་སང་ཆོན་ཡ་ག་ད་ཧང་གོ་པོ་རོ་ལོན་པ་བཟོས། ད་མ་ཕྱིན་ལན་ད་བཀྲ་ཕྱིན་ན་ང་ཨའུ་ཊི། སྙིང་རྗེ་སྤུ་གུ་སྐྱིད་པོ་དང་གཟའ་ཉི་མ་གཟའ་སྤེན་པ་དེ་འདྲའི་ཁྲིད་རོགས་མཚམས་མཚམས། སྤུ་གུ་ཕན་ཆ། སྤུ་གུ་སྐྱིད་པོ་ཡོད་ན་ཕ་མ་སྐྱིད་པོ་ཡོད་རེད། དེ་བྱས་ནས་སྤུ་གུ་སྐྱིད་པོ་བཟོ་བ་དེ་སྤུ་གུ་ཡང་བཟོ་ས་དེ་ཡག་པོ་ཅིག་ལ་བཟོ་ཐབས་བྱེད་དགོས་རེད། ཕ་མ་ཟེར་མཁན་དེ། ད་སྤུ་གུ་གཉིས་དཔེ་སྐྱིད་པོ་བྱུང་སོང་། དགའ་བོ་དཔེ་བྱུང་སོང་། ཨ་ནི་ངེད་ཀྱིས་དེ་འདྲའི་ད་ལཱསི་དེ་མཐའ་མ་དེ་ངས་འདི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྤུ་གུ་ཕ་མ་ཡོད་མཁན་ཚོ་སྤུ་གུ་ཚོ་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ཕ་མ་ཡིན་པའི་ཐོག་ནས་ཕ་མ་ཡིན་ན་ཡང་སོ་སོ་ཕོན་དང་དེ་འདྲ་མགོ་མ་འཐོམས་པའི་ཐོག་ནས་སྤུ་གུ་དེ་ལ་གལ་ཆེ་བརྩིས་ནས་སྤུ་གུ་ཚོ་ཕྱི་ལོགས་ཁྲིད་འཆམ་འཆམ་ཁྲིད་དེ་ཚོ་དཔེ་གལ་ཆེན་པོ་བརྩི་དགོས་རེད། ཕ་མ་པ་ཕ་མ་གཉིས་ཆ་གི་འགན་འཁྱེར་དགོས་རེད། ཨ་ནི། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་སབ་སི་ཀ་རབ་བྱེད་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རབ་མ་བྱེད་མཁན་ཚོ་ལ་སབ་སི་ཀ་རབ་བྱེད་འདོད་ཡོད་ན་བྱེད་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སཔོར་ཊི་བྱེད་རོགས་བྱེད། ང་རང་ཚང་མ་མཉམ་དུ་ལ་ཨ་ནི་གོལ་ལུས་ཡ་རེད། གོལ་སག་སེས་ཆགས་ཡ་གི་དེ་གི་ཚང་མ་ལ་ཡ་ཨ་ནི་སཔོར་ཊི་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་མ་ད་རེས་འདི་འདྲ་བོ་ཅིག་ཡིན། ཨ་ནི་ངས་རྗེས་ལ་ཡ་བི་ཌིའོ་བཟོ་གི་བཟོ་གི་བྱེད་ཀྱི་ཡིན། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གཟའ་སྤེན་པ།